ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་དེ་རིང་ངས་ཁྱེད་རང་ཚོ་ད་རྒྱུན་ལྡན་ནས་བེད་སྤྱོད་གནང་སྟེ། ཞོགས་པའི་ཡར་ལངས་དུས་བེད་སྤྱོད་བཏང་བསྡད་ཡ། ཉི་མའི་གུང་ལ་ཡིན་ན་བེད་སྤྱོད་བཏང་བསྡད་ཡ། ཡང་དགོང་དག་མ་ཉལ་བའི་སྔོན་ལ་ཡ་སོ་སོའི་གི་ད་ཅིག་ནང་མི་དང་གྲོགས་པོ་གྲོགས་མོ་དགའ་རོགས་ཚང་མ་ལོག་ལ་ཡ་ད་ཅིག་ག་ལབ་དགོས་རེད། ཡི་གེ་བཏང་ཡ་ཟེར་བ་རེད། མེ་སེ་ཇི་བཏང་ཡ་ཟེར་བ་རེད། ད་མེ་སེན་ཇར་ཨེབ་སི་འཛམ་བུ་གླིང་ནང་ད་སྐད་གྲགས་ཆེ་ཤོས་ཝ་ཊི་སེབ་ཟེར་དེའི་སྐོར་ལ་ཡ་ཨ་ནི་འགྲེལ་བཤད་ཞིག་བརྒྱབ་ན་བསམ་སོང་ར། ཁྱེད་རང་ཚོ་རྟག་པར་རེ་ཞིག་ད་ཝ་ཊི་སེབ་བེད་སྤྱོད་གནང་གི་ཡོད་རེད། ཁྱེད་རང་ཚོ་མཁྱེན་གྱི་ཡོད་པས། ཝ་ཊི་སེབ་བཟོ་མཁན་གྱི་མི་འདི་སུ་རེད་པས། ཝ་ཊི་སེབ་དང་པོ་སུས་བཟོས་པ་རེད། བཟོ་མཁན་གྱི་མི་འདི་མིང་ག་རེ་རེད། ཁྱེད་རང་ཚོ་མཁྱེན་གྱི་ཡོད་པས། འོ་འདི་ཞུ་ཡ་ཡིན། ཝ་ཊི་སེབ་ག་དུས་བྱུང་བ་རེད་པས། འོ་འདི་ག་ལབ་དགོས་རེད། ཁྱེད་རང་ཚོ་ད་མཁྱེན་གྱི་ཡོད་ཀྱི་རེད། ད་གལ་སྲིད་མཁྱེན་གྱི་མེད་པ་ཡིན་ན་དེ་རིང་ངས་འདི་ནས་མར་འདིའི་སྐོར་ལ་ཡ་འགྲེལ་བཤད་འདྲ་བོ་ཞུ་ཡ་ཡིན། ད་ཝ་ཊི་སེབ་ཟེར་འདི་ག་དུས་བྱུང་བ་རེད་ལབ་ན། ཕྱི་ལོ་2009་ལོ་ལ་ཡ་བྱུང་བ་རེད་ཞུ་ཡ་ཡིན། 2009་ལ་ཡ་ཝ་ཊི་སེབ་ཟེར་འདི་ལོན་ཆི་བྱས་པ་རེད། ཨ་ནི་ཝ་ཊི་སེབ་བཟོ་མཁན་འདི་སུ་རེད་པས་ལབ་ན། བཟོ་མཁན་འདི་མི་གཅིག་མ་རེད། མི་གཉིས་ཡོད་རེད་ཞུ་ཡ་ཡིན། མི་དང་པོ་འདི་གི་མཚན་ལ་ཡ་ག་རེ་ཞུ་དགོས་རེད་ལབ་པ་ཡིན་ན། ཨ་ནི་ཡོན་ཀོམ་ཟེར་གྱི། ད་སྤྱིར་བཏང་ནས་དབྱིན་ཇིའི་ཚིག་ལ་ཇན་ཀོམ་ཟེར་བྲིས་འདུག་ར། ཡིན་ན་ཡང་ཁོ་རང་མི་རིགས་འདི་ར་ཤི་ཡ་གི་མི་རིགས། ར་ཤི་ཡ་ལ་ཡུ་ཀེ་རེན་གྱི་མི་རིགས་ཅིག་རེད་ཤག་ཨ་ནི་ཁོ་རང་ཚོ་ཡུ་ཀེ་རེན་གྱི་སྐད་ནང་ལ་ཡོན་ཟེར་གྱི་ཟེར་ཁོ་རང་ལ། ད་ཡིན་ན་དབྱིན་ཇི་ནང་བྲིས་དུས་ཇན་ཀོམ་ཟེར་བྲིས་འདུག་ཨ་ནི་མི་གཞན་དག་འདི་གི་མཚན་ལ་ཡ་ག་རེ་ཞུ་དགོས་ཟེར་ན། བྷེན་ཨན་ཊོན་ཟེར་ཞུ་དགོས་རེད་ཞུ་ཡ་ཡིན། ད་ཨ་ནི་ད་མི་འདི་གཉིས་ག་འདྲས་བྱས་ནས་ད་ཝ་ཊི་སེབ་བཟོས་པ་རེད་ཟེར་ལབ་ནས་ཞུས་པ་ཡིན་ན། ད་གིན་ངས་གོང་དུ་ཞུས་པ་ནང་བཞིན། ཡོན་ཀོམ་འདི་ཨ་ནི་ཡུ་ཀེ་རེན་གྱི་ལུང་པ་ཆུང་ཆུང་ཅིག་ལ་ཡ་ཨ་ནི་ཁོ་རང་དེར་སྐྱེས་པ་བྱས། ཨ་ནི་ཁོ་རང་ཚོ་ད་ནང་མི་དེ་སྐྱོ་པོ་འདྲ་པོ་ཅིག་ཡིན་ས་རེད། ཡིན་ན་ཡང་ཁོ་རང་ཕྱི་ལོ་1992་ལོ་ལ་ཡ་ཨ་རི་ལ་ཡ་གནས་སྤོས་བྱས་ཤག་ཁོ་རང་གི་ཨ་མ་ལགས་བྱས། ཁོ་རང་གི་རྨོ་མོ་བྱས། ཁོ་རང་གི་སྤུན་ཀྱག་བུ་མོ་བྱས། ཁོ་ཚོ་མི་བཞི་ཨ་ནི་ཨ་རི་ལ་ཡ་གནས་སྤོས་བྱས་ཤག་དེ་ནས་ཁོ་རང་ཨ་རི་ལ་སླེབས་ནས་ཀམ་པུ་ཊར་སའེན་སི་སློབ་སྦྱོང་བྱས་འདུག་ཀམ་པུ་ཊར་སློབ་སྦྱོང་བྱས། དེ་ནས་ཁོ་རང་ཨ་ནི་ག་རེ་ཟེར་དགོས་རེད་ད། སློབ་གྲྭ་ཆེན་པོ་ཟེར་ད་མཐོ་རིམ་སློབ་གྲྭ་མ་ཐོན་སྔོན་དེ་བ་ལ་ཨ་ནི་ཁོ་རང་ཨ་ནི་ཡ་ཧུ་ཟེར་གྱི་ཀམ་པ་ནི་ཅིག་ཡོད་ར། དེའི་ནང་ལོགས་ལ་ཡང་ལས་ཀ་རག་པ་རེད་ཤག་འོ་དེ་འདྲ་འདྲ་པོ་ཞིག་རེད་ཤག་སྐབས་གཅིག་ལ་ང་ཚོ་གུ་གལ་དང་ཡ་ཧུ་ཟེར་དང་ཧོཊ་མེལ་ཟེར་དེ་ཚོ་ཚང་མ་འགྲན་བསྡུར་ཞེ་པོ་ཅིག་ཡོད་རེད་པ། འོ་སྐབས་འདི་འདྲའི་ཅིག་ཁ་ཐུག་ལ་ཡ་ཧུ་འདི་ད་ཅིག་ག་ལབ་དགོས་རེད། འགོ་བཙུགས་ཚར་དེ་བ་ཁ་ཐུག་ཅིག་ལ་ཨ་ནི་ཁོ་རང་གིས་ཨ་ནི་ཡ་ཧུ་ལ་ཡ་ལས་ཀ་བྱེད་པ་འདྲ་པོ་ཅིག་འོ་འདི་འདྲའི་འདྲ་པོ་ཅིག་རེད་ཤག་ཞུ་ཡ་ཡིན། ད་ཁོ་རང་ལས་ཀ་བྱེད་ག་ཡ་ཧུ་ལ་ལས་ཀ་བྱེད་ག་འགྲོ་དུས་ཨ་ནི་གཞི་ནས་ཁོ་རང་གི་ད་ལྟ་གྲོགས་པོ་ཟེར་བ་རེད། ད་འདི་བྷེན་ཨན་ཊོན་ཟེར་དེ་ཐུག་པ། སྐབས་དེ་དུས་ལས་ཀ་བྱེད་ས་ལ་ཐུག་ཨ་ནི་ཁོ་རང་གཉིས་དང་པོ་ད་ངོ་ཤེས་ཡ་འདྲ་པོ་དེ་དེ་ནས་ཅིག་བྱུང་ཡིན་ས་རེད། ད་ཁོ་གཉིས་ཀྱིས་ད་ཝ་ཊི་སེབ་ལབ་ཡ་དེ་བཟོ་ཡ་གི་ཨ་ནི་བསམ་བློ་འདྲ་པོ་ཅིག་ག་འདྲ་སླེབས་རེད་ཟེར་ན། ཡོན་ཀོམ་ཟེར་དེ་དུས་རྒྱུན་དུ་ནི་ཁོ་རང་འདི་འདྲའི་ལུས་རྩལ་རྩེ་ས་ཇིམ་ཟེར་གྱི་རེད་པ། ཇིམ་དང་འདི་འདྲའི་འགྲོ་ཡ་ལ་དགའ་པོ་ཡོད་ས་རེད་པ། ཨ་ནི་འདི་འདྲ་བྱེད་དུས་ཁོ་རང་ཡ་ཧུ་གི་ཀམ་པ་ནིའི་ནང་ལོགས་ལ་ལས་ཀ་བྱེད་མཁན་གྱི་ལས་རོགས་ཡིན་ན་འདྲ་འདུག་གྲོགས་པོ་གྲོགས་མོ་དེ་ཚོ་གིས་ཨ་ནི་ཁོ་རང་ལ་ཡ་ཁ་པར་བཏང་། ཨ་ནི་མེ་སེ་ཇི་དེ་འདྲ་བཏང་བྱས་ད་སྐད་ཆ་བཤད་དུས་ཙམ་པ་ལ། ཨ་ནི་ཁོ་ག་དུས་ཡིན་ན་གི་ད་ཇིམ་ལ་ཡོད་པ་དང་མོ་ཊ་བཏང་ནས་འགྲོ་བསྡད་པ་འདི་འདྲ་ཁ་ཐུག་ལ་ལན་རྒྱབ་ཐུབ་ཡོད་ས་མ་རེད། ད་འདི་འདྲ་ཡིན་དུས་ཁོ་རང་སེམས་ནང་ལ་ཡ་ཨ་ནི་འདི་འདྲའི་གི་ད་ཅིག་ག་ལབ་དགོས་རེད། ང་ལན་འདི་འདྲ་རིང་པོ་རྒྱག་མ་དགོས་པ་བྱས། ང་ད་ལྟ་ཇིམ་ལ་ཡོད། ལུས་རྩལ་རྩེ་གི་ཡོད་ཟེར། ང་ཨ་ནི་ག་ཟེར་དགོས་རེད། མོ་ཊ་བཏང་བཞིན་པ་ཡིན་ཟེར་འདི་འདྲའི་གི་མེ་སེ་ཇི་ཆུང་ཆུང་ཅིག་བྲིས་ནས་བཏང་ཡ་གི་ཨ་ནི་ཨེབ་ཅིག་བཟོ་དགོས་འདུག་ཟེར་ཅོ་ར། ཨེབ་ཅིག་བཟོ་དགོས་འདུག་ཟེར་ཁོ་ལ་ཡ་བསམ་བློ་འདི་སླེབས་འདུག་ད་ཁོ་སླེབས་ནས་ཁོའི་གི་བསམ་ཚུལ་འདི་ཁོ་རང་གི་གྲོགས་པོ་བྷེན་ཨན་ཊོན་ལ་བཤད། བྷེན་ཨན་ཊོན་ལ་བཤད་དུས་བྷེན་ཨན་ཊོན་ལ་ཡང་དཀའ་ངལ་འདི་གཅིག་པ་གཅིག་རྐྱང་ཁོ་ལ་ཡང་འདི་འདྲ་ཅིག་བཟོ་དགོས་འདུག་བསམ་པའི་ཚོར་བ་འདི་ཡོད་ས་རེད་པ། དེ་ཡོད་དུས་ད་ཁོ་གཉིས་མཉམ་དུ་འདི་བྱས་ནས་ཨ་ནི་སྐབས་དེ་དུས་ཨ་ནི་ཨེབ་སི་ཅིག་བཟོས་པ་རེད། ཨེབ་སི་དེ་ལ་མིང་ག་རེ་བཏགས་ཡོད་རེད་ཟེར་ལབ་ན། དབྱིན་ཇིའི་གི་ཚིག་ལ་ཡོད་དུས་ What's Up ཟེར་མིང་བཏགས་དང་། WhatsApp རེད་མི་འདུག What's Up ཟེར་མིང་དེ་བཏགས་ཤག་ཁོ་གཉིས། བྱས་ཙང་ What's Up ཟེར་ན་ང་ཚོ་དབྱིན་ཇིའི་ཚིག་ལ་ག་ལབ་དགོས་རེད། ཨ་ནི་ག་རེ་བྱེད་ཀྱི་ཡོད་པས་ཟེར་འདྲ་བོ་ཅིག་རེད། ད་ང་མོ་ཊ་བཏང་འགྲོ་གི་ཡོད། ང་ཇིམ་ལ་རྩེད་མོ་རྩེ་གི་ཡོད། ལུས་རྩལ་རྩེ་གི་ཡོད་ཟེར། ད་འདི་འདྲའི་གི་ལན་འདི་རྒྱབ་ཡས་ཀྱི་ཆེད་དུ་ལ་ཡ། ཁོ་གཉིས་ཀྱི་ཨེབ་སི་དེ་མིང་ལ་ཡ་ཨ་ནི་ What's Up ཟེར་མིང་བཏགས་པ་རེད། ད་འདི་ཁོ་གཉིས་ཀྱིས་འདི་བེད་སྤྱོད་བཏང་བསྡད་པའི་སྐབས་དུ་ལ་ཨ་ནི་ཡ་ཧུ་གི་ཀམ་པ་ནི་ནང་ཡོད་པའི་ཁོ་རང་ཚོ་གི་གྲོགས་པོ་གྲོགས་མོ་ལས་ཀ་བྱེད་མཁན་དེ་ཚོ་གིས་ཨ་ནི་ཨེབ་སི་དེ་བེད་སྤྱོད་བཏང་ཡ་འགོ་བཙུགས་ཡིན་ས་རེད། ག་ལེ་ག་ལེ་ག་ལེ་བྱས་ནས་བེད་སྤྱོད་བཏང་། ཚང་མ་ལོ་འདི་ཁོ་གཉིས་ད་ཁོ་རང་གཉིས་དཀའ་ངལ་ཅིག་དོན་དག་ལ་ཡ་ད་ཨེབ་སི་དེ་བཟོས་ནས་བེད་སྤྱོད་བཏང་གི་ཡོད་རེད་དེ། རོགས་པ་གཞན་དག་དེ་ཚོ་ཡ་སོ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 ་གིས་ཡ་འདི་བེད་སྤྱོད་གཞན་དག་ཞིག་བཏང་ནས་ག་རུ་ག་རུ་ཟེར་ན་ད་འདི་མེ་སེ་ཇི་བཏང་ཡ་གི་ཨེབ་སི་དེ་ཡག་པོ་ཞེ་པོ་ཅིག་མཐོང་ཡིན་ས་ར། རོགས་པ་ཚོ་རོགས་པ་ཚོ་གིས་འདི་བེད་སྤྱོད་བཏང་འདུག་ཨ། ད་འདི་མི་མང་པོ་གིས་ཁོ་རང་ཚོ་གི་ཀམ་པ་ནི་ནང་ལོགས་ཀྱི་ད་མི་མང་པོ་གིས་བེད་སྤྱོད་བཏང་། དེ་ནས་ཕྱི་ལོགས་མི་མང་པོ་ཅིག་གིས་བེད་སྤྱོད་བཏང་ཡ་འགོ་བཙུགས་འོང་དུས་ཁོ་གཉིས་ཀྱི་ད་སེམས་ནང་ལོགས་ལ་ཡ་ད་ཁོ་རང་གཉིས་ཡ་ཧུ་ཀམ་པ་ནི་ནས་མར་ཐོན་བྱས། ཁོ་རང་གཉིས་སྒེར་གྱི་ཀམ་པ་ནི་ཅིག་བཙུགས་ཐུབ་ན་བསམ་པའི་བསམ་བློ་དེ་བྱུང་ཡིན་ཟེར་བ། ཁོ་རང་གཉིས་ཡ་ཧུ་ཀམ་པ་ནི་ནས་ལས་ཀ་ནས་དགོངས་པ་ཞུས། ཁོ་རང་གཉིས་ཀམ་པ་ནི་གསར་པ་ཞིག་བཙུགས་ནས་ད་འདིའི་མིང་ལ་གཞི་ནས་སྔོན་མ་ What's Up དེ་ཁོ་རང་གཉིས་ WhatsApp ཟེར་མིང་དེ་བཏགས་པ་རེད་ཟེར། འོ་ད་འདུག་སེ་བྱས་ནས་ WhatsApp ཟེར་མིང་དེ་བྱུང་སྟངས་འདུག་སེ་བྱུང་བ་རེད། ད་འདི་2009ཡི་ལོ་ལ་ཡ་ཨ་ནི་ WhatsApp ཟེར་འདི་དངོས་སུ་ད་ག་ལབ་དགོས་རེད། དབྱིན་ཇི་གི་ཚིག་ལ་ལོན་ཆི་ལབ་ར། ད་ལོན་ཆི་བ་འགྲོ་ཆགས་ཡོད་རེད་ཞུ་ཡ་ཡིན། བྱས་ཙང་ད་ WhatsApp འདི་ཨ་ནི་ཁོ་གཉིས་ཀྱི་ད་དམིགས་ཡུལ་འདྲ་བོ་དེ་ག་རེ་རེད་ལབ་ན། WhatsApp ལབ་འདི་ཉག་ག་ཉུག་གི་མེད་པ་གཙང་མ་ཞེ་པོ་ཅིག་དབྱིན་ཇི་གི་ཚིག་ལ་ཞུ་ན་ཆ་རྐྱེན་ཁ་ཤས་ཤིག་ཁོ་རང་གཉིས་ཀྱི་ཨེབ་སི་དེ་བཟོས་དུས་ཆ་རྐྱེན་འདི་འདྲས་ཅིག་བསམ་བཏང་དང་། Free to use དང་པོ་དེ། མི་སུ་འདྲ་ཅིག་ན་འདི་བེད་སྤྱོད་བཏང་མཁན་དེ་ལ་དངུལ་ཅིག་སྤྲད་མི་དགོས་པ་ free to use བྱས། གཉིས་པ་དེ་ལ་ཡ་ཨ་ནི་འདི་ནང་ལོགས་ལ་ཡ་ད་ཁྱབ་བསྒྲགས་ལ་སོགས་པ་དེ་ནི་མེད་པ། No ads, no games ཟེར་ད་རྩེད་མོ་རྩེ་ཡ་དེ་འདྲའི་གེམ་འདྲ་མི་འདྲ་མེད་པ། No gimmicks ཟེར། ད་གང་ལྟར་འདུག་སེ་བྱས། ཨ་ནི་མཐའ་མ་མཐའ་མ་དེ་ལ་ཁོ་གཉིས་ཀྱི་གལ་ཆེ་ཤོས་དེ་ག་རེ་བཞག་ཡོད་ལབ་ན། ཨ་ནི་ top privacy ཟེར། Top privacy ལབ་ན་ད་དཔེར་ན་ང་རང་ཚོ་དེ་རིང་སང་ཉིན་ WhatsApp བེད་སྤྱོད་བྱེད་དུས་བུ་དང་བུ་མོ་དགའ་བོ་སྐད་བཤད་པ་ཡིན་ན། ཨ་ནི་དགའ་བོ་ཚོ་ཕར་ཚུར་སྐད་ཆ་བཤད་ཀྱི་ཡིན་ན་འདྲ། ད་པར་བཏང་གི་ཡིན་ན་འདྲ། ད་ག་རེ་ཡིན་ན་ཅིག་བྱེད་དུས་ཙམ་པ་ལ་ད་འདི་ཨ་ནི་གནས་ཚུལ་འདི་ཨ་ནི་ག་ལབ་དགོས་རེད། གང་ཟག་དང་པོ་འདི་གིས་དཔེར་ན་ང་བུ་རེད་པ། ད་ངས་ང་རང་དགའ་བོ་ཅིག་ལ་ངས་པར་བཏང་ངས་མེ་སེ་ཇི་བཏང་བ་ཡིན་ན། མོ་རང་རང་གིས་ཀློག་ཐུབ་ཡ་རེད་མ་གཏོགས་གཞན་པ་འདི་བར་དུ་དེ་ལ་གང་ཟག་གསུམ་པ་གཅིག་གིས་ཀམ་པ་ནི་གཅིག་གིས་འདི་ཁ་ངོ་ནས་ལྟ་མ་ཐུབ་ཡ་གི། ད་གང་ལྟར་ top privacy སྤྲད་ཀྱི་ཡིན་ཟེར་ནས་ཁོ་རང་གཉིས་ཀྱིས་བསམ་བློ་འདི་བཏང་འདུག་ད་འདི་བཏང་ནས་ཆ་རྐྱེན་འདི་བཞག་ནས་ WhatsApp འདི་གང་ལྟར་ཉག་ག་ཉུག་གི་མེད་པའི་ད་ཨེབ་སི་ཡག་པོ་ཅིག་བཟོ་དགོས་འདུག་བསམ་པའི་བསམ་བློ་འདི་འཁོར་རེད། ད་འདི་ལ་ཁོ་གཉིས་དཀའ་ངལ་ག་རེ་འཕྲད་རེད་ཟེར་བསམ་པ་ལ། ཨ་ནི་ WhatsApp བེད་སྤྱོད་བྱེད་མཁན་དེ་མང་རུ་མང་རུ་འགྲོ། ཨ་ནི་མང་རུ་མང་རུ་འགྲོ་དུས་ཁོ་གཉིས་དཔེར་ན་ང་ཚོ་དང་པོ་ WhatsApp བཟོས་དུས་ཁ་པར་ཨང་གྲངས་སྤྲད་ཀྱི་ར། ཁ་པར་ཨང་གྲངས་སྤྲད་དུས་ WhatsApp ཀམ་པ་ནི་ང་ཚོ་ལ་ཚུར་འབྲེལ་བ་བྱེད་ཀྱི་ད་ཁྱེད་རང་ཁ་པར་ཨང་གྲངས་འདི་ཡིན་ན་ཨ་ནི་ང་ཚོའི་གསང་བ་ཨང་གྲངས་སྤྲད་ཀྱི་རེད། ཨ་ནི་འདི་ནེམ་ལབ་ཀྱི་རེད་བ། འོ་འདི་མེ་སེ་ཇི་ཅིག་བཏང་གི་ཡོད་རེད། ད་མེ་སེ་ཇི་དེ་གནའ་སྔ་མོ་མེ་སེ་ཇི་བཏང་དུས་མེ་སེ་ཇི་དེ་རིང་སང་ཉིན་ནང་བཞིན་ཧྥི་རི་འདྲ་བོ་ཆགས་ཀྱི་ཡོད་མ་རེད། མེ་སེ་ཇི་ལ་དེ་དུས་དངུལ་སྤྲད་དགོས་ཟེར་བ། བྱས་ཙང་མི་གཅིག་གིས་ཁོ་རང་གཉིས་ཀྱི་ཨེབ་སི་བེད་སྤྱོད་བྱེད་དུས་ཁོ་གཉིས་ཀྱི་ཁ་པར་ཨང་གྲངས་འདི་ཝེ་རི་ཕའི་བྱས་ལ་ཕར་མེ་སེ་ཇི་བཏང་དུས་ཁོ་རང་གཉིས་ཀྱི་མེ་སེ་ཇི་དེ་ལ་ཨ་རི་གི་ད་སྒོར་མོ་ག་ཚོད་འགྲོ་གི་ཡོད་ན་ད་ཌོ་ལར་1་འགྲོ་གི་ཡོད་ན་མེད་ན་མི་ཤེས་དེ་གང་ལྟར་དེ་འདྲས་ཀྱི་པེ་ཤག་ཞིག་འགྲོ་བསྡད་ཀྱི་ཡོད་ས་རེད། ད་འདི་མི་སྟོང་ཕྲག་མང་པོ་དང་མི་ཁྲི་མང་པོ་དང་མི་ས་ཡ་གིས་བེད་སྤྱོད་བྱས་པ་ཡིན་ན་ཨ་ནི་ག་ལབ་དགོས་རེད། ཁོ་གཉིས་དངུལ་ག་ལབ་དངུལ་མང་པོ་ཞེ་པོ་ཅིག་འགྲོ་གི་ཡོད་ས་རེད་བ། ཁོ་རང་གཉིས་དང་པོ་ཧྥི་རི་བྱས་ནས་ལས་ཀ་བྱེད་ཀྱི་ཡོད་རེད། འདི་ག་ལ་དངུལ་ཕར་མང་པོ་འགྲོ་དུས་ཁོ་གཉིས་ལ་དཀའ་ངལ་ཞེ་པོ་ཅིག་འཕྲད། ད་དངུལ་གྱི་དཀའ་ངལ་འཕྲད། དངུལ་གྱི་དཀའ་ངལ་འཕྲད་དུས་ཨ་ནི་ཁོ་རང་གཉིས་ཀྱིས་ད་ག་རེ་བསམ་སྟངས་ལབ་ན་ཨ་ནི་ཁོ་རང་གཉིས་ཀམ་པ་ནི་འདི་ད་ཡོད་པ་རེད་བ། ད་ཁོ་རང་གཉིས་དངོས་སུ་ལས་ཀ་བྱེད་ཐུབ་ན་བསམ། ཨ་ནི་ཁོ་གཉིས་སྐབས་དེ་དུས་ཨ་ནི་ཧྥེ་སི་བུག་ལབ་ཡ་ཅིག་ཡོད་ར། ང་ཚོ་དེ་རིང་སང་ངོ་དེབ་ཡིན་ནི་ལབ་ད་དེའི་ཀམ་པ་ནི་ལ་འགྲོ་ནས་ལས་ཀ་བཙལ་ག་འགྲོ་དོ། ལས་ཀ་བཙལ་ག་འགྲོ་དུས་ཧྥེ་སི་བུག་གིས་ལས་ཀ་སྤྲད་མི་འདུག་ཁོ་གཉིས་ལ། དེ་ནས་དེའི་རྗེས་ལ་ཧྥེ་སི་བུག་གིས་ལས་ཀ་སྤྲད་ཡོད་མ་རེད། དེའི་རྗེས་ལ་ཊུའི་ཊར་ཟེར་ཡ་དེ་ལ་འགྲོ་དང་། ཊུའི་ཊར་ལ། ཊུའི་ཊར་གྱིས་ལས་ཀ་སྤྲད་ཡོད་མ་རེད། ཨ་ནི་གཞན་དག་ཀམ་པ་ནི་ཁ་ཤས་ཅིག་ལ་འགྲོ་དང་། ཀམ་པ་ནི་གཞན་དག་ཚང་མས་ཀྱིས་ཁོ་གཉིས་ལ་ལས་ཀ་སྤྲད་ཡོད་ས་མ་རེད། བྱས་ཙང་ད་ལྟ་བྷི་རེན་ཨན་ཊོན་གྱིས་ཁོ་རང་ཐེངས་མ་དང་པོ་ཧྥེ་སི་བུག་ ཀམ་པ་ནི་ལ་འགྲོ། ཨ་ནི་ལས་ཀ་འཚོལ་ག་འགྲོ་དུས་ཕེ་སི་བུག་གི་ལས་ཀ་མ་སྤྲོད་དུས་ཁོས་ཀྱི་ཊུའི་ཊར་ནང་ལ་ང་དེ་རིང་ཕེ་སི་བུག་ལ་ལས་ཀ་འཚོལ་ག་འགྲོ་ཡི། རི་ཇེཀ་བྱས་སོང་། ལས་ཀ་སྤྲད་མ་སོང་ཟེར་ཡ་གི་ཊུའི་ཊར་ནང་ཡི་གེ་ཅིག་བྲིས། བྱས་ཙང་འདི་ཡི་གེ་བྲིས་པ་འདི་གི་ཨ་ནི་ཁོས་ཀྱི་ཡི་གེ་བྲིས་རྒྱུ་འདི་ད་ད་ལྟའི་ཆ་ལ་ཡོད་ད་ག་ཚོད་སྐད་གྲགས་ཆེན་པོ་འགྲོ་བའི་ཆགས་བསྡད་ཡོད་རེད། འདི་སྐད་གྲགས་ཆེན་པོ་འདི་ག་འདྲས་ཆགས་ཡོད་རེད་ཟེར་ན་ངས་རྗེས་ལ་ཞུས་ཆོག་པ་བྱས། ད་འོ་འདི་འདྲའི་འགྲོ་བ་བྱས་ནས་ད་གང་ལྟར་ཁོ་རང་གཉིས་ལ་ལས་ཀ་མ་རག་རེད། ལས་ཀ་མ་རག་དུས་ད་ཁོ་རང་གཉིས་སྐད་ཆ་བཤད་ནས་ད་ང་གཉིས་ལས་ཀ་འཚོལ་ག་འགྲོ་ན་ད་དེ་འདྲའི་དེ་འདྲའི་ལས་ཀ་མ་རག་བྱས་ད་དུང་དུས་ཚོད་འཕྲོ་བརླག་རེད། དེ་ལས་ང་རང་གཉིས་ཀྱི་ཀམ་པ་ནི་ད་ག་རང་སྒང་ལ་བསམ་བློ་རིག་པ་བསྒྲིམས་བྱས་ཕོ་ཀས་བྱེད་དགོས་འདུག་ཟེར་བ། ང་རང་གཉིས་ཀམ་པ་ནི་ད་ག་རང་སྒང་ལ་ནི་བསམ་བློ་བཏང་ནས་ཡར་རྒྱས་བཏང་ཡའི་ཐབས་ཤེས་བྱེད་དགོས་འདུག་ཟེར་ཁོ་གཉིས་སྐད་ཆ་བྱུང་ནས། ཁོ་གཉིས་མར་བསྡད་སྐད་ཆ་ལྷོད་ལྷོད་བྱས། ད་ང་གཉིས་ག་བྱེད་དགོས་འདུག་ཟེར་ན་ཨ་ནི་ང་གཉིས་ཀྱི་ཝ་ཊི་སི་ཨེབ་དེ་ལས་ད་མ་རྩ་བཙུགས་མཁན་དངུལ་མ་རྩ་བཞག་མཁན་ཅིག་དགོས་ཀྱི་འདུག་ཨིན་ཇི་གི་ཚིག་ནས་ཞུས་ན་ཨིན་ཝེ་སི་མེན་ཊི་ཟེར་གི་རེད། ཨིན་ཝེ་སི་ཊར་དགོས་ཀྱི་འདུག་ཟེར་ནས། ཨ་ནི་ཁོ་རང་གཉིས་ག་བྱེད་ཁོ་རང་གཉིས་ཀྱི་གྲོགས་པོ་གྲོགས་མོ་ཡ་ཧུ་ཀམ་པ་ནི་ལ་ཡོད་བསྡད་པའི་སྔོན་མ་གྲོགས་པོ་གྲོགས་མོ་ཚོ་ལ་ང་གཉིས་ཀྱི་ཝ་ཊི་སི་ཨེབ་ཀྱི་དེ་ལ་ཡ་ཨ་ནི་ཁྱེད་རང་གཉིས་ཀྱིས་ཁྱེད་རང་ཚོ་གིས་ཨིན་ཝེ་སི་བྱེད་རོགས་བྱེད། དངུལ་བཞག་རོགས་བྱེད། ཨ་ནི་རྗེས་མ་ང་ཚོས་ཁྱེད་རང་ལ་ཡ་ཤེར་སྤྲད་ཀྱི་ཡིན་ཟེར་ད་འདུག་སེ་བྱས་ནས་སྐད་ཆ་བྱུང་འདུག་ཨ་ནི་དེ་ནས་ཁོ་ཚོ་གྲོགས་པོ་གྲོགས་མོ་མང་པོ་ཅིག་གིས་དངུལ་བཞག་རེད། དངུལ་བཞག་དུས་ཙམ་པ་ལ་ད་ཁོ་གཉིས་ཀྱིས་ཨ་ནི་འདི་གཅིག་པོ་རེད་ཡོད་མ་རེད། ད་ཁོ་རང་གཉིས་ཕར་ཧྥི་རི་བྱས་བྱོས་ར། ཧྥི་རི་འདི་མེད་པ་བཟོས་ནས། སྐབས་དེ་དུས་ཝ་ཊི་སི་ཨེབ་བེད་སྤྱོད་བྱེད་མཁན་ཚང་མ་ལོ་རེ་རེ་ལ་ཡ་ཌོ་ལར་རེ་རེ་སྤྲད་དགོས་ཡ་ཆེ། ད་མི་ས་ཡ་གཅིག་གིས་བེད་སྤྱོད་བྱས་ན་ཌོ་ལར་ས་ཡ་གཅིག་རག་གི་རེད་བ། འདི་ག་ཅི་བ་ལ་ཁོ་རང་གཉིས་ཀྱི་ཝ་ཊི་སི་ཨེབ་འདི་མི་མང་པོ་གིས་བེད་སྤྱོད་བྱེད་དུས་ཝ་ཊི་སི་ཨེབ་ཀྱི་ད་སོབ་ཊི་ཝེར་བྱོས་ར་འདི་ཁོ་ཨབ་ཌེ་ཊི་བྱེད་དགོས་ཟེར་བ། ད་འདི་འགྲོ་སོང་འགྲོ་བསྡད་ཀྱི་ཡོད་ར། ད་དེ་འདྲའི་བེད་སྤྱོད་བཏང་ཡ་ཆེད་དུ་ལ་ཁོ་གཉིས་ཀྱིས་ཌོ་ལར་རེ་རེ་ལེན་པ་ཚོ་ཨ་རིའི་ཌོ་ལར་རེ་རེ་བྱས། འོ་ད་འདི་ལོ་འདི་ཡི་ལོ་རེ་རེ་ལ་ཨ་རིའི་ཌོ་ལར་རེ་རེ་སྤྲད་པ་མ་གཏོགས་གཞན་སྤྲད་དགོས་ཀྱི་མི་འདུག་ཨ། ད་ཁོ་གཉིས་ལ་དངུལ་དེ་མི་རེ་རེ་གི་ཌོ་ལར་རེ་རེ་སྤྲད། ལོ་རེ་རེ་ཌོ་ལར་རེ་རེ་སྤྲད་དུས་ས་ཡ་མི་ས་ཡ་གི་བེད་སྤྱོད་དུ་ཌོ་ལར་ས་ཡ་རག་གི་རེད་བ། ད་འདི་འདྲའི་བྱས་ནས་ཨ་ནི་ད་ག་ནང་བཞིན་ཁོ་རང་གཉིས་ཀྱི་ཨེབ་སི་དེ་སྐད་གྲགས་ཆེན་པོ་ཆགས་ནས་ཁོ་རང་གཉིས་ཀྱི་གྲོགས་པོ་གྲོགས་མོ་ཙམ་མ་ཡིན་པ་ཨ་ཀམ་པ་ནི་ཆེན་པོ་འདི་ཚོ་གིས་ཨ་ནི་ག་ལབ་དགོས་རེད། ཝ་ཊི་སི་ཨེབ་ལ་ད་མ་རྩ་བཞག་ཡ་དངུལ་བཞག་ཡ་ཨིན་ཝེ་སི་མེན་ཊི་བྱེད་ཡ་འོ་ད་འདི་འགོ་བཙུགས་ཡོད་ས། ཨ་ནི་ཝ་ཊི་སི་ཨེབ་འདི་ཡག་པོ་ཞེ་པོ་ཅིག་ཚགས་ཚུད་པོ་ཞེ་པོ་བྱུང་ནས་ཝ་ཊི་སི་ཨེབ་འདི་ཨ་རི་དང་ཡོ་རོབ་ལ་ཞེ་པོ་ཅིག་ཁྱབ་སྤེལ་ཆེན་པོ་འགྲོ་འདུག་ད་ཁོ་གཉིས་ཀྱི་བསམ་བློ་ལ་ཡ་ད་ཨ་རི་དང་ཡོ་རོབ་གཅིག་པོ་གི་འགྲིག་གི་མི་འདུག་འཛམ་བུ་གླིང་ད་དཔེར་ན་ཨེ་ཤི་ཡ་དང་ཨ་ནི་ཨ་ཧྥི་རི་ཀ་དང་ག་ས་ག་ལ་ཁྱབ་དགོས་ཀྱི་འདུག་ཟེར་ནས་ད་ཁོ་གཉིས་ཀྱི་བསམ་བློ་འདི་བཏང་ནས། ད་ཨ་ནི་ཁོ་གཉིས་དཀའ་ངལ་ག་རེ་འཕྲད་ལབ་ཟེར་བ། ཨེ་ཤི་ཡ་དང་ཨ་ཧྥི་རི་ཀ་ལ་འགྲོ་ཡ་ད་འདི་ཡག་པོ་ཡོང་ཡ་ལ། ད་འདི་ཨེ་ཤི་ཡ་ལ་མི་རིགས་འདི་ཚོ་དང་ཨ་ཧྥི་རི་ཀ་མི་རིགས་འདི་ཚོ་ལ་ཡ་ད་དཔེར་ན་ལོ་རེ་རེ་ཌོ་ལར་1་སྤྲད་ཡ་ལ་ཁེ་རེ་ཌིཊ་ཀཱཌ་དང་འདི་འདྲའི་རྒྱུན་སྤྲད་དགོས་ར། ཀཱཌ་ཅིག་རྒྱུན་སྤྲད་དུས་སྐབས་དེ་དུས་ཨ་ནི་རྒྱ་གར་ནང་འདུག་བ་ལ་དཔེར་ན་ཆ་བཞག་ན་དེ་རིང་སང་ཉིན་ད་བ་ཇཱཇ་ཀམ་པ་ནི། རི་ལ་ཡན་སི་ཀམ་པ་ནི། ད་ཀམ་པ་ནི་མང་པོ་ཅིག་ང་ཚོ་ཁེ་རེ་ཌིཊ་ཀཱཌ་སྤྲད་ཀྱི་འདུག་བེང་ཡིན་ན་SBI་བེང་དང་འདི་ཚོ་གི་ཚང་མ་སྤྲད་ཀྱི་འདུག་གནའ་སྔ་མོ་སྤྲད་ཀྱི་ཡོད་མ་རེད། ད་འདི་འདྲ་མེད་དུས་ཁོ་ཚོ་དངུལ་ཡོད་ན་ཡང་ཝ་ཊི་སི་ཨེབ་ལ་དངུལ་སྤྲད་ཐུབ་ཀྱི་ཡོད་མ་རེད། ད་འདི་འདྲ་ཡིན་དུས་དཀའ་ངལ་ཅིག་གི་དབང་གིས་ད་ཨ་ནི་ལོ་གཅིག་ལ་ཌོ་ལར་1་དེ་གས་མ་རེད་དེ་སྤྲད་ཡས་ཀྱི་བརྒྱུད་ལམ་དང་འདི་འདྲ་མང་པོ་ཅིག་དཀའ་ངལ་མཐོང་བྱས་ད་ཁོ་གཉིས་ཀྱི་སྔོན་མ་དམིགས་ཡུལ་དེ་ཝ་ཊི་སི་ཨེབ་དེ་ཧྥི་རི་བཟོ་དགོས་འདུག་ལབ་རེད་བ། ཨ་ནི་ཁོ་གཉིས་ཀྱིས་ད་སྔོན་མ་ནང་བཞིན་ཧྥི་རི་བཟོས། ཨ་ནི་ཆ་རྐྱེན་སྔོན་མ་གི་ཆ་རྐྱེན་ལྔ་དེ་རང་འཇགས་བཞག་བཞག་ད་ཆ་རྐྱེན་དང་པོ་དེ་ཧྥི་རི་བྱས་བྱས་རེད་བ། ད་འདི་མེད་པ་བཟོས་ནས་ཆ་རྐྱེན་གཞན་དག་ཚང་མ་ཡོད་པ་རེད་བ། ད་འདི་ག་ལ་ཡང་རང་འཇགས་ཆ་རྐྱེན་སྔོན་མ་གི་ཆ་རྐྱེན་དང་པོ་དེ་ཚུར་རང་འཇགས་ཧྥི་རི་བཟོས་བཞག་ཨ་ནི་ཧྥི་རི་བཟོས་དུས་ཨ་ནི་འཛམ་བུ་གླིང་ནང་ལོགས་ལ་ཡ་ཨེ་ཤི་ཡ་དང་ཨ་ནི་ཨ་ཧྥི་རི་ཀ་དང་ཨོ་སི་ཀྲི་ད་ལུང་པ་ག་ས་ག་འཛམ་བུ་གླིང་ཁྱོན་ཡོངས་ལ་ཁྱབ་ནས་ད་ད་ལྟའི་ཆ་ལ་ཡ་འཛམ་བུ་གླིང་ནང་ལོགས་ལ་ཡ་མེ་སེན་ཇར་ཨེབ་སི་ལབ་ཀྱི་འདུག་མེ་སེན་ཇར་ཨེབ་སི་གི་ནང་ལོགས་ལ་ད་བེད་སྤྱོད་མང་ཤོས་བྱེད་མཁན་ད་སྐད་གྲགས་ཆེ་ཤོས་ཀྱི་ཨེབ་སི་དེ་ག་རེ་ཆགས་ཡོད་ཟེར་ན་ཝ་ཊི་སི་ཨེབ་ཟེར་ཆགས་ཡོད་རེད་ཞུ་ཡ་ཡིན། ཝ་ཊི་སི་ཨེབ་བེད་སྤྱོད་བཏང་མཁན་དེ་ད་ལྟའི་ཆ་ལ་འཛམ་བུ་གླིང་ནང་ལོགས་ལ་ཡ་མི་བི་ལི་ཡན་8་ཡོད་ཟེར་བ་རེད། མི་བི་ལི་ཡན་8་ལྷག་ཙམ་ཡོད་པའི་ནང་ལོགས་ནས་མི་བི་ལི་ཡན་2་ལྷག་ཙམ་ཅིག་གིས་ཝ་ཊི་སི་ཨེབ་བེད་སྤྱོད་བྱེད་ཀྱི་ཡོད་རེད་ཞུ་ཡ་ཡིན། ད་ནང་བཞིན་འཛམ་བུ་གླིང་ནང་ལོགས་ལ་ད་མེ་སེན་ཇར་ཨེབ་སི་བེད་སྤྱོད་མང་ཤོས་བྱེད་མཁན་གྱི་ད་རིམ་པ་གཉིས་པ་འདྲ་བོ་དེ་སུ་སླེབས་ཡོད་ལབ་ན་རྒྱ་མི་གིས་བཟོས་བཞག་རྒྱུ་གི་ཝི་ཅེཊ་ཟེར་དེ་རེད་དོ། ཝི་ཅེཊ་དེ་མི་བི་ལི་ཡན་1་དང་ཕྱེད་ཀ་བར་དུ་འདུག་པ་ཅིག་ལ། བི་ལི་ཡན་1་དང་བི་ལི་ཡན་1་དང་ཕྱེད་ཀ་གཉིས་བར་དུ་འདུག་པ་ཅིག་ལ་བེད་སྤྱོད་གཏོང་མཁན་ཡོད་ས་རེད། མང་ཉུང་འདྲ་བོ་ཅིག་དེ་འདྲ་རེད་ཤག་ད་གསུམ་པ་དེ་སུ་ཆགས་ཀྱི་ཡོད་ལབ་ན་ཕེ་སི་བུག་མེ་སེན་ཇར་ཟེར་ཆགས་འདུག་ཕེ་སི་བུག་མེ་སེན་ཇར་འདི་ད་ལྟའི་ཆ་ལ་མི་བི་ལི་ཡན་1་ལྷག་ཙམ་གྱིས་ཨ་ནི་བེད་སྤྱོད་བཏང་གི་ཡོད་རེད་ཟེར་བཤད་ཡོད། སོ་འདི་འདྲ་ཡིན་དུས་ཙམ་པ་ལ་ད་ཕེ་སི་བུག་ཀམ་པ་ནི་གི་ད་ཀམ་པ་ནི་གི་སྦྱིན་བདག་བྱས་ར་ མཱག་ཛ་ཀར་བར་ཟེར་གྱི་རེད་བ། མཱག་ཛ་ཀར་བར་གྱིས་ད་ཁོ་རང་གི་ཕེ་སི་བུག་མེ་སེན་ཇར་མཉམ་དུ་ལ་ཡ་འགྲན་བསྡུར་བྱེད་བསྡད་མཁན་དེ་ད་གཅིག་དེ་རྒྱ་མི་གི་ཝི་ཅེཊ་ཆགས། གཅིག་དེ་ཝ་ཊི་སེབ་ཆགས། ད་ཝ་ཊི་སེབ་དེ་སྐད་གྲགས་ཚ་ཤོས་དེ་ཆགས་བསྡད་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་ད་ཁོའི་བསམ་པ་ལ་ད་འདི་ཝ་ཊི་སེབ་འདི་ཚུར་ཉོ་དགོས་འདུག་དྲན་ནས། ཨ་ནི་2012ཀྱི་ལོ་ལ་ཡ་ད་ཁོས་ཀྱི་ཝ་ཊི་སེབ་འདི་ཚུར་ཉོ་ཡས་ཀྱི་ད་སྐད་ཆ་འདི་བཤད་པ་རེད། ཡིན་ན་ཡང་ཡོན་ཀོམ་དང་བྷྲེ་ཡན་ཨན་ཊམ་གཉིས་ཀ་གིས་འདི་བཙོང་ཡོད་མ་རེད། ད་ཝ་ཊི་སེབ་འདི་བཙོང་ཡོད་མ་རེད། དེ་ནས་2014ལ་སླེབས་དུས་ཨ་ནི་གཞི་ནས་ཁོ་གཉིས་ཀྱིས་ཝ་ཊི་སེབ་འདི་ཨ་ནི་ཕེ་སི་བུག་ཀམ་པ་ནི་ལ་བཙོང་རེད། ཕེ་སི་བུག་ཀམ་པ་ནི་ལ་བཙོང་དུས་ད་ཁོ་ཚོའི་བར་ལ་སྐད་ཆ་ག་རེ་བྱུང་ཡོད་རེད་ལ། ད་གང་ལྟར་མཱག་ཛ་ཀར་བར་གྱིས་ཁོ་གཉིས་ལ་གནོན་ཤུགས་ཞེ་པོ་སྤྲད་ནས་མ་བཙོང་རང་བཙོང་འདྲ་བོ་ཆགས་ཡིན་ས་རེད། ཨ་ནི་ད་བཙོང་པའི་ཁ་ཐུག་ལ་ཆ་རྐྱེན་འདྲ་བོ་ག་རེ་བྱས་ཡོད་ལབ་ན། ཨ་ནི་ཁོ་རང་གཉིས་ཀྱིས་ད་ཆ་རྐྱེན་ནམ་རྒྱུན་བེད་སྤྱོད་བཏང་བསྡད་ཆ་རྐྱེན་ལྔ་བྱས་ཡོད་རེད་བ། Free to use ཟེར་ད་ཕི་རི་བྱེད་དགོས་ཀྱི་ཡོད། ད་ནང་བཞིན་ཨེཌ་སི་མེད་པ། ཁྱབ་བསྒྲགས་དེ་འདྲའི་འདྲ་མི་འདྲ་མེད་པ། ད་ནང་བཞིན་གེམ་སི་མེད་པ། ཨ་ནི་ནོ་གི་མིག་སི། ད་གི་མིག་སི་མེད་པ། ད་ནང་བཞིན་ཨ་ནི་མཐའ་མ་དེ་ཊོབ་པ་རའི་ཝེ་སི་ཟེར་དེ། ང་ཚོའི་གི་ད་པར་དང་ཌེ་ཊ། ང་ཚོའི་གི་གནས་ཚུལ་ག་རེ་ཡིན་ན་དེ་ཚོ་གསང་བ་རང་ཉར་ཡ་མ་གཏོགས་ཕྱི་ལ་གྱར་ཡ་མེད་པ་དང་གཞུང་ལ་སྤྲད་ཡ་དང་དེ་འདྲ་གང་ཡང་མེད་པ། འོ་ད་དེ་འདྲ་ཅིག་བྱེད་དགོས་ཡ་དེ་ཁོ་ཚོས་ཁས་ལེན་བྱས་ཡིན་ཟེར། ད་ཕེ་སི་བུག་གིས་འདི་བྱེད་དགོས། ཁྱེད་རང་ཚོ་ལབ་པ་ནང་བཞིན་བྱེད་ཀྱི་ཡིན་ཟེར་ཡིན་ཟེར། ཨ་ནི་མཱག་ཛ་ཀར་བར་ཁོ་རང་གིས་ཁྱེད་རང་གཉིས་ཝ་ཊི་སེབ་ལབ་ར་ད་ཕེ་སི་བུག་གིས་ཉོས་ཚར་དུས་ད་ཕེ་སི་བུག་གི་ཀམ་པ་ནི་གི་ཡན་ལག་ཆགས་འགྲོ་དུས་ཡན་ལག་ད་ག་རང་ནང་ལ་ཁྱེད་རང་གཉིས་མུ་མཐུད་ནས་ལས་ཀ་བྱས་ན་འགྲིག་གི་རེད་ཟེར་ནས་ལབ་ཡིན་ཟེར། ཁོ་གཉིས་ཀྱི་སེམས་ནང་ལོགས་ལ་ད་ང་གཉིས་ཝ་ཊི་སེབ་དེ་ཁོ་ལ་བཙོང་པ་ཡིན་ན་ང་གཉིས་ཀྱི་བསམ་པ་ནང་བཞིན་གྱི་ད་ཅིག་ཨིན་ཇི་གི་ཚིག་ལ་ཝེ་ལུ་ལབ་ཀྱི་ར། ད་གིན་free to use ཟེར་ཆ་རྐྱེན་ནི་ཚང་མ་ཁོས་ཁས་ལེན་བྱེད་ཀྱི་འདུག་ཨ་ནི་བཙོང་བཞག་ན་འགྲིག་གི་འདུག་བསམ་ནས་ཁོ་གཉིས་ཀྱིས་བཙོང་པ་རེད། ཅེ་ཝ་ཊི་སེབ་ཀམ་པ་ནི་དེ་ཕེ་སི་བུག་ལ་བཙོང་དུས་ཕེ་སི་བུག་གིས་ཌོ་ལར་ཨ་ནི་ཨ་རི་གི་ཌོ་ལར་བི་ལི་ཡན་19སྤྲད་ནས་ཉོས་པ་རེད་ད། བྱས་ཙང་ད་གིན་ངས་ཞུ་ས་བྷྲེ་ཡན་ཨན་ཊམ་གྱིས་ཊུའི་ཊར་ནང་ལ་ཡི་གེ་བྲིས་རྒྱུ་དེ་ག་རེ་བྱས་ནས་སྐད་གྲགས་ཆེན་པོ་ཆགས་རེད་ལབ་དུས་ཙམ་པ་ལ། ཁོ་རང་དང་པོ་ཕེ་སི་བུག་ལ་ལས་ཀ་འཚོལ་ག་འགྲོ་ར། ཨ་ནི་ཕེ་སི་བུག་གིས་ཨ་ནི་ཁོ་ལས་ཀ་ཉར་ཡོད་མ་རེད། རྗེས་ལ་ཕེ་སི་བུག་ཀམ་པ་ནི་གིས་ཁོས་གི་བཟོས་བཞག་རྒྱུ་གི་ཝ་ཊི་སེབ་འདི་ལ་བི་ལི་ཡན་19སྤྲད་ནས་ད་ཉོ་དགོས་ཐུག་ཡ་ཆགས་རེད། འདི་གི་ཁོས་གི་ད་ག་རེ་བྲིས་བཞག་རྒྱུ་སྐབས་དེ་དུས་ཀྱི་ཊུའི་ཊར་ནང་བྲིས་བཞག་རྒྱུ་འདི་ད་སྐད་གྲགས་ཆེན་པོ་ཆགས་ཡ་འདི། འོ་འདི་འདྲའི་འདྲ་བོ་བྱས། ད་ཊུའི་ཊར་ནང་བྲིས་རྒྱུ། ཁོ་ཊུའི་ཊར་ལ་ལས་ཀ་བྱེད་ག་འགྲོ་ནས་ལས་ཀ་རག་མ་སོང་། ཨ་ནི་ཕེ་སི་བུག་ལ་ལས་ཀ་བྱེད་ག་འགྲོ་ལས་ཀ་རག་མ་སོང་ཟེར་ཏེ། འོ་འདི་སྐད་གྲགས་ཆེན་པོ་ཆགས་སྟངས་འདྲ་བོ་འདི་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་འདི་ནས་ག་ལེ་ག་ལེ་བྱས་ནས་ཨ་ནི་ཕེ་སི་བུག་གིས་ག་རེ་བྱས་ཡོད་ལབ་ཙམ་པ་ལ། ཕེ་སི་བུག་ཀམ་པ་ནི་གིས་ད་ཝ་ཊི་སེབ་ལ་སྒོར་མོ་བི་ལི་ཡན་19ཐམ་པ་སྤྲད་ཚར་བ། སྒོར་མོ་ད་བི་ལི་ཡན་19ལབ་དུས་གྲངས་ཀ་ཉུང་ཉུང་ཅིག་མ་རེད་བ། སྤྲད་དུས་ད་ཕར་སྤྲད་པ་ནང་བཞིན་ཚུར་བཟོ་དགོས་ར། ཨ་ནི་ཚུར་བཟོ་དགོས་དུས་ཨ་ནི་གཞི་ནས་ད་ཕེ་སི་བུག་གིས་ཡང་ཐབས་ལམ་གསར་བ་འདྲ་བོ་བཏོན་ནས་ག་རེ་བྱས་ཡོད་རེད་ཟེར་དུས་ཙམ་པ་ལ། ཨ་ནི་ཕེ་སི་བུག་དེ་རིང་སང་ཝ་ཊི་སེབ་ནང་ལོགས་ལ། ཨ་ནི་ང་རང་ཚོ་ནམ་རྒྱུན་ཝ་ཊི་སེབ་བཟོས་དུས་ད་ཝ་ཊི་སེབ་དཀྱུས་མ་དེ་རེད་བ། ནམ་རྒྱུན་མི་ཚོ་ནམ་རྒྱུན་ཟ་ཁང་གི་བདག་པོ་དང་ཚོང་ཁང་གི་བདག་པོ་དང་ད་ག་ནང་བཞིན་ཀམ་པ་ནི་ཡོད་མཁན་དང་ད་ག་ནང་བཞིན་གནམ་གྲུ་གི་ད་ཀམ་པ་ནི་དང་ད་དེ་ནས་མང་པོ་འདུག་དེ་རིང་སང་འདི་གའི་འདི་གའི་ཚང་མ་གི་ཁོ་རང་ཚོ་ཡ་ཝ་ཊི་སེབ་ནང་ལོགས་ལ་བི་ཛི་ནེ་སི་ཨེ་ཀའུན་ཊི་ལབ་ཅིག་སྒོ་ཕྱེ་ཡོད་རེད། བི་ཛི་ནེ་སི་ཨེ་ཀའུན་ཊི་སྒོ་ཕྱེ་མཁན་ཚང་མ་ལོགས་ལ་ཡ་ཨ་ནི་ག་ས་ཕེ་སི་བུག་ཀམ་པ་ནི་ལ་དངུལ་སྤྲད་དགོས་པ་རེད། པེ་ཤག་སྤྲད་ནས་བཟོ་དགོས་པ་རེད་ཨེ་ཀའུན་ཊི་དེ། ད་འདི་བཟོས་དུས་ད་ཁོང་ཚོ་དངུལ་བཟོ་ཡ་རག་གི་རེད། ད་ནང་བཞིན་ཀམ་པ་ནི་འདི་ཁྱབ་བསྒྲགས་ཞེ་པོ་ཅིག་ཁོང་ཚོས་བྱེད་ཐུབ་ཀྱི་ཡོད་རེད་ད། དཔེར་ན་ཆ་བཞག་ན་ཁྱེད་རང་གིས་དེ་རིང་གནམ་གྲུའི་ཊི་ཀེ་ཊི་ཅིག་བཏོག་གནམ་གྲུའི་པ་སེ་ཅིག་བཏོག་པ་ཡིན་ན་ལམ་སང་ཁོ་རང་གནམ་གྲུའི་ཀམ་པ་ནི་གིས་ཁྱེད་རང་ལ་ཡ་ཁྱབ་བསྒྲགས་བྱེད་ཡོང་གི་རེད། ཨ་ནི་དུས་དུས་ལ་ཡ་གནམ་གྲུ་གི་ད་ཁྱེད་རང་ས་ཆ་འདི་ནས་འདིར་འགྲོ་ན་གནམ་གྲུ་གོང་ཆག་ཡོད་ཟེར་ཁྱབ་བསྒྲགས་འདི་ཡང་ནས་ཡང་དུ་ཁྱེད་རང་ཚོ་དེ་རིང་སང་གི་ཝ་ཊི་སེབ་ནང་སླེབས་ཀྱི་ཡོད་རེད། ད་བྱས་ཙང་སྔོན་མ་ཡིན་ན་ཁྱབ་བསྒྲགས་མེད་ལབ་རེད། No ads ལབ། ད་no ads མེད་པ་ཆགས་རེད། ད་ཨེ་ཌི་སི་ཚོང་ལ་སླེབས་དུས་ད་ཁྱབ་བསྒྲགས་འདི་སླེབས་དགོས་ཀྱི་ཡོད་རེད་བ། ད་ཁྱབ་བསྒྲགས་སླེབས་ཡོང་གི་རེད། ཨ་ནི་ག་ལེ་ག་ལེ་ཕྱིན་ད་ཝ་ཊི་སེབ་ནང་ལ་གེམ་འདི་སླེབས་ཡོང་གི་རེད། ཨ་ནི་ག་ལེ་ག་ལེ་ཕྱིན་ནས་ཝ་ཊི་སེབ་འདི་ནང་ལོགས་ལ་ད་ཊོབ་པ་རའི་ཝེ་སི་འདི་མི་འདུག་ཟེར་ནས། བྱས་ནས་བྷྲེ་ཡན་ཨན་ཊོན་དང་ཨ་ནི་ཡོན་ཀོམ་གཉིས་ཀ་2016ལོ་ལ་ཡ་ཨ་ནི་ཁོ་རང་གཉིས་ཝ་ཊི་སེབ་ད་ཕེ་སི་བུག་གི་ཡན་ལག་གི་ད་ཝ་ཊི་སེབ་ནང་ལ་ལས་ཀ་བྱེད་བསྡད་ཡོད་ར། ཁོ་རང་གཉིས་ཀ་ལས་ཀ་ནས་དགོངས་པ་ཞུས་རེད། བྱས་ཙང་ད་ཕེ་སི་བུག་གི་སྔོན་མ་ང་ཚོ་ལ་ཁས་ལེན་བྱས་པ་ནང་བཞིན་བྱེད་ཀྱི་མི་འདུག་ཟེར་ནས་ད་ཁོ་རང་གཉིས་ཀྱིས་ལས་ཀ་ནས་དགོངས་པ་ཞུས་རེད། ལས་ཀ་ནས་དགོངས་པ་ཞུས་ནས་ཨ་ནི་ག་རེ་བྱས་ལ་ཁོ་རང་གཉིས་ཀྱིས་ཡང་བསྐྱར་ ཡང་ཀམ་པ་ནི་གསར་པ་བཙུགས་ནས་ཨ་ནི་ང་ཚོ་ད་ཝ་ཊི་སི་ཨེབ་ནང་བཞིན་བེད་སྤྱོད་བྱེད་ཡ་གི་ཨ་ནི་ཨེབ་གསར་པ་ཅིག་བཏོན་པ་རེད་ཞུ་ཡ་ཡིན། ད་ཨེབ་གསར་པ་འདི་གི་མིང་ལ་ཨ་ནི་ག་རེ་ལབ་དགོས་རེད་ཟེར་ན་སིག་ནལ་ཟེར་མིང་བཏགས་ཤག་བྱས་ཙང་གལ་སྲིད་ཁྱེད་རང་ཚོ་མི་ཚེ་ནང་ལོགས་ལ་ཡ་ད་ཨ་ནི་ག་ཟེར་བ་རེད། ཧྥི་རི་ད་ཡོད། ཧྥི་རི་ད་ཝ་ཊི་སི་ཨེབ་གི་ཧྥི་རི་འདྲ་བོ་རེད། དེ་རེད་ཟེར་ཡིན། ཨ་ནི་ནོ་ཨེཌ་ཟེར་གི་འདུག་ཨེཌ་མ་དགོས་བྱས། ཨ་ནི་ད་ག་ནང་བཞིན་གེམ་མ་དགོས་བྱས། ད་ག་ནང་བཞིན་གི་མིག་མ་དགོས་བྱས། ཨ་ནི་ད་ག་ནང་བཞིན་ཊོབ་པ་རའི་ཝེ་སི་ལབ་ཀྱི་འདུག་པ་རའི་ཝེ་སི་ཁྱེད་རང་ད་དཔེར་ན་སོ་སོའི་གསང་བ་ག་རེ་དགོས་ན་ད་གང་ལྟར་སོ་སོའི་གི་སུ་ལ་ཡི་གེ་བཏང་བ་ཡིན་ན་སུ་ལ་སྐད་ཆ་བཤད་པ་ཡིན་ན་ཁ་པར་ནས་སྐད་བཤད་པ་ཡིན་ན་འདི་གའི་གི་ཌེ་ཊ་འདི་གའི་འདི་ཨ་ནི་ཁོང་ཚོས་གི་ད་ག་ལ་ཉར་གི་མེད་ཟེར་བར་ཁ་ཐུག་ཁ་ཐུག་མི་ད་ག་རང་ལ་ཕར་མེ་སེ་ཇི་སྤྲད་དགོས་ཡ་སྤྲད། ཨ་ནི་དེ་ནས་ཕར་རྩ་མེད་བཏང་བཞག་པ་ཁོང་ཚོས། ཌེ་ཊ་ཁོང་ཚོས་གི་བེད་སྤྱོད་བཏང་གི་མེད། སུ་གཅིག་ལ་བཙོང་གི་ཡང་མེད། ཌེ་ཊ་ཉར་གི་ཡང་མེད། མི་གཞན་དག་ལ་སྤྲད་གི་ཡང་མེད་ཟེར་ལབ་ད་ཁོང་ཚོས་ཁས་ལེན་བྱེད་ཀྱི་ཡོད། དེ་ཡིན་དུས་ཙམ་པ་ལ་གལ་སྲིད་ཁྱེད་རང་ཚོ་ཅིག་སྐད་ཆ་གསང་བ་འདྲ་བོ་བཤད་དགོས་ཡ་ད་ཡང་སོ་སོ་འདི་འདྲ་ཡིན་ན་ཨ་ནི་སིག་ནལ་ཟེར་ཀམ་པ་ནི་དེ་ཨ་ནི་ཨེབ་འདི་ཀམ་པ་ནི་འདི་བེད་སྤྱོད་བྱས་ན་ཨ་ནི་ཡག་པོ་ཡོད་རེད་ཟེར་ནས་ད་དེ་ངས་ད་ཞུ་འདོད་བྱུང་། ཡིན་ནའི་ད་ལྟའི་ཆ་ལ་འཛམ་བུ་གླིང་ནང་ལོགས་ལ་མི་མང་ཤོས་ཀྱིས་བེད་སྤྱོད་བཏང་བསྡད་ཡ་དེ་ཁོ་རང་ཉིད་ཀྱིས་བཟོས་བཞག་རྒྱུ་གི་ཝ་ཊི་སི་ཨེབ་ཟེར་ཡ་དེ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་ག་ཡིན། ཐུགས་རྗེ་གནང་།